ས་རཱ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཉེ་ཆར་བོད་ནང་གི་ས་ཡོམ་རྒྱུ་ཁུལ་གྱི་ལྟེ་བ་སྟོད་དིང་རི་རྫོང་ཁོངས་ཀྱི་གནས་དང་ཡུལ་དེར་འཁྲུངས་པའི་དྲག་སྐྱེས་མི་སྣ་ལ་སོགས་པ། རི་རྒྱུད་དང་ཆུ་རྒྱུད་ཆགས་སྟངས་དང་རྒྱུག་སྟངས་ལ་སོགས་པ། དེ་ཚོ་ངོ་སྤྲོད་ཏོག་ཙམ་ཅིག་ཞུ་བ་ཡིན། ཡིན་ན་ཡང་པར་རིས་ཀྱི་ལམ་ནས་བརྡ་འཕྲིན་ཚོགས་པ་གི་ནང་ལོགས་ལ་བཤད་བསྡད་དུས་གོ་བརྡ་ཡག་པོ་ཅིག་འཕྲོད་ཀྱི་མེད་པའི་བཟོ་འདྲ་བོ་རེད་ཤག་བྱས་ཙང་དྲི་བ་མང་པོ་ཅིག་མ་ནས་མུ་ལ་གཏོང་ཡོང་གི་འདུག་ད་དེ་ཚོ་ལ་དམིགས་ནས་ངས་དེ་རིང་བརྙན་གྱི་ཐོག་ནས་ཅིག་བཟོས་པ་ཡིན་ན་གོ་བརྡ་གསལ་པོ་འདྲ་བོ་ཅིག་འཕྲོད་འགྲོ་གི་རེད་བསམ་གྱི་འདུག་ཐོག་མར་ས་ཡོམ་གྱི་གནས་སྟངས་དང་ས་ཡོམ་རྒྱུ་ཁུལ་དེ་ག་ནང་བཞིན་གནོད་ཐེབས་མི་མང་ལ་གདུང་སེམས་མཉམ་སྐྱེད་ལ་སོགས་པ་དེ་ཚོ་དེ་ད་བརྡ་འཕྲིན་ཚོགས་པ་དེ་ཚོའི་ནང་ལོགས་ལ་མང་པོ་ཞུས་ཟིན་པ་ཡིན། དེ་རིང་ཞུ་མི་དགོས་པ་བྱས། ད་མང་པོ་ཞུ་མི་དགོས་པ་བྱས་ནས་ཁ་ཐོག་ཞུ་བ་ཡིན་ན། འདི་དེང་སང་གི་དབང་དུ་བྱས་པའི་དིང་རི་རྫོང་ཟེར་གནའ་སྔ་མོ་ཤེལ་དཀར་རྫོང་དང་ཤེལ་དཀར་ཆོས་སྡེ་ཟེར་ནས་ཡོད་བསྡད་ས་དེ་རེད། གནའ་སྔ་མོ་གི་དིང་རི་དེ་འདི་བ་ཅིག་ལ་ཡོད་རེད། འདི་དེང་སང་དིང་རི་གསར་རྙིང་དང་ཡང་ན་དིང་རི་ཆེ་ཆུང་ཟེར་ནས་ཁ་ཤས་ཀྱིས་ལབ་ཡོང་གི་འདུག་དེ་ནས་ད་ལྟ་གུ་གལ་ས་ཁྲ་གི་ནང་ལོགས་ལ་བཏབ་བཞག་པའི་ས་ཡོམ་རྒྱུ་ཁུལ་གྱི་ལྟེ་བ་ཅིག་ཡོད་རེད་བ། འོ་དེ་གི་ལྟེ་བ་དེ་འདི་བ་ཅིག་ལ་འཁེལ་བསྡད་ཤག་འདི་བ་ཅིག་ལ་ཁོ་རང་ཚོ་རྟགས་རྒྱབ་ཀྱིན་འདུག་ད་སྤྱིར་བཏང་གི་དིང་རི་རྫོང་གི་ཕྱོགས་བཞི་གི་ས་མཚམས་དེ་བཤད་པ་ཡིན་ན། དེང་སང་གི་དབང་དུ་བྱས་པའི་འདི་ལྷ་རྩེ་རྫོང་རེད། དེ་ཡར་ཀླུང་གཙང་པོའི་ལྷོ་རྒྱུད། ཡར་ཀླུང་གཙང་པོའི་འགྲམ་ལ་འཁེལ་བསྡད་ཡོད་རེད། དེ་དེང་སང་གི་དབང་དུ་བྱས་པའི་ལྷ་རྩེ་རེད། གནའ་སྔ་མོ་གི་ལྷ་རྩེ་དེ་འདི་བ་ཅིག་ལ་ཡར་ཡོད་རེད། བོད་བཙན་པོའི་སྐབས་དང་བོད་སིལ་བུའི་སྐབས་ད་ལྷ་རྩེ་སྐོར་མང་པོ་ཡོང་གི་རེད་བ། འདི་ས་སྐྱ་རྫོང་ད་ས་སྐྱ་དགོན་པ་ཆེན་པོ་དེ་ཡོད་ས་གི་ས་ཆ་དེ་རེད། འདི་དེང་སང་གི་དབང་དུ་བྱས་པའི་སྟེང་ཆེན་རྫོང་ཟེར། དེང་སང་གཞིས་རྩེ་གྲོང་ཁྱེར་གྱི་ཁོངས་རྫོང་ཁག་18་ཡོད་རེད་བ། དེ་རེད། དེ་ནས་བྱང་ལ་ངམ་རིང་རྫོང་ཟེར། འདི་ཡར་ཀླུང་གཙང་པོའི་བྱང་རྒྱུད་ལ་ཡོད་རེད། ཡར་ཀླུང་གཙང་པོ་དེ་རྡོ་ཟེར་འདི་ནས་མར་བབས་ཀྱི་འདུག་བ། འོ་དེ་གནད་འགག་འདྲ་བོ་གཅིག་རེད། ས་ཡི་མཚམས་རྟགས་འདྲ་བོ། དེ་ནས་ནུབ་ཕྱོགས་ལ་ཕར་སོང་བ་ཡིན་ན། ད་འདི་ཚོ་གི་རྒྱུད་དེ་གཉའ་ལམ་རྫོང་ཁོངས་གཏོགས་འཁེལ་གྱི་ཡོད་རེད། གཉའ་ལམ་རྫོང་གི་ལྟེ་གནས་དེ་འདི་ཤར་གི་མི་འདུག་བ། མར་བལ་ཡུལ་གྱི་ས་མཚམས་མར་ཡོད་རྫོང་གི་ལྟེ་གནས་དེ། ཡིན་ན་ཡང་ས་འཁོར་དེ་རྡོ་སི་གཉའ་ལམ་རྫོང་ཆགས་བསྡད་ཤག་གཉའ་ལམ་རྫོང་དང་དིང་རི་རྫོང་གི་ས་མཚམས་དེ་རྡོ་སི་འདི་རི་རྒྱུད་དེ་ནས་ད་འདི་ནས་ཆུ་གི་ཟམ་པ་དེ་ནས་བྱས་ནས་འདི་རི་དེ་གི་རྒྱུད་ནས་མར་རྡོ་སི་རྫོང་གཉིས་ཀྱི་ས་མཚམས་དེ་དེང་སང་རྡོ་སི་བྱེད་ཀྱིན་འདུག་བ། ཐོག་མར་གནས་ཁག་ཅིག་ངོ་སྤྲོད་ཞུ་བ་རེད། དེ་ཡིན་དུས་ཐོག་མར་རྩིབས་རི་ཟེར་ཡག་གི་གནས་སྐད་གྲགས་ཆེན་པོ། ཡང་ན་རྒྱལ་གྱི་ཤེལ་རི་ཟེར་ཡག་གི་གནས་སྐད་གྲགས་ཆེན་པོ་དེ་རྡོ་སི་ཆགས་བསྡད་ཡོད་རེད། འདི་བུམ་ཆུ་ཟེར་ཡག་གི་ཆུ་དེ་གི་བྱང་ཕྱོགས་ནས་ཆགས་བསྡད་ཡོད་རེད། ད་རི་འདི་གི་ངོས་སུ་ནི་དགོན་པ་རི་ཁྲོད་108་ཡོད། ཕྲེང་བ་གི་གྲངས་དང་མཉམ་པ། ཆུ་དེ་རྡོ་སི་འདི་ནས་མར་ཤར་ལ་རྒྱུག་འདུག་འདི་ནས་མར་རྒྱུག་ནས་རྡོ་སི་ཅན་འདི་ནས་ནི་གཡས་རུ་གཙང་པོ་ཡང་ན་གཡག་རུ་གཙང་པོ་དང་བསྡོམས་ནས་རྡོ་སི་ཅན་ནས། ད་མི་ནེ་པ་ལི་མར་བབས་ནས་ནེ་པ་ལི་ས་ཆ་སླེབས་དུས་ཨ་རུན་ནས་ཁྱེད་ལབ་གི་འདུག་བསམས་སོང་། འོ་དེ་ཆུ་དེ་རྡོ་སི་ཅན་མར་རྒྱུག་འགྲོ་གི་ཡོད་རེད། དེ་ནས་གནས་སྐད་གྲགས་ཆེ་གཅིག་དིང་རི་གླང་འཁོར་ཟེར་དེ་འདི་བ་ཅིག་ལ་ཡོད་རེད། ཕ་དམ་པ་སངས་རྒྱས་ཀྱི་གདན་ས་ཡིན་ཟེར་དེ་ཡོད་དེ་རེད། ཚུར་ཆེར་བཏང་བ་ཡིན་ན་རྡོ་སི་འདྲ་བོ་ཅིག་མཐོང་འདུག་བ། དེ་ནས་དིང་རི་ནས་ཚུར་ལྟ་ཡོང་དུས་འདི་གངས་རི་ནས་མཐོང་བ་རེད། འདི་ལ་ཕྱི་གངས་ཟེར་ནས་ལབ་བསྡད་ཀྱི་འདུག་བ། ཡིན་ན་ཡང་ལ་ཕྱི་གི་མི་ལ་རས་པ་གི་སྒྲུབ་གནས་དངོས་གནས་དེ་འདི་གི་ཕྱོགས་ལ་མར་ཡོད་རེད། ད་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་ནེ་པ་ལི་གི་ཁོངས་གཏོགས་ཆགས་ནས། དིང་རི་ནས་ཚུར་བལྟས་ཡ་ཡིན་ན་སྒྲུབ་གནས་ཁོ་རང་རང་དང་མཐོང་ཐུབ་ཡ་ཡོད་མ། ཕར་ཁ་ལྷོ་ལ་བལྟས་ནས་མར་རི་གི་ལྡེབས་ལ་མར་ཡོད་རེད་བ། ཡིན་ན་ཡང་དེ་གི་གངས་རི་དེ་མཇལ་བསྡད་ཀྱི་ཡོད་རེད། དེ་ནས་ལྷོ་ཕྱོགས་ལ་འདི་ཇོ་མོ་གླང་མ། ཇོ་མོ་དབུ་ཡག་ལ་སོགས་པ་ད་འདི་ཚོ་དེ་ཡང་གནས་དང་ཅིག་གཞི་བདག་སྐད་གྲགས་ཆེན་པོ་ཅིག་འོ་དེ་འདྲའི་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། དེ་ནས་ད་ཁ་སང་ངས་མི་སྐད་གྲགས་ཀྱི་ཁ་ཤས་ཅིག་ཞུས་པ་དེ་ག་རེ་ཟེར་ན། དང་པོ་མདའ་དཔོན་མཚོ་སྒོ་བའི་སྐོར་དེ་ཞུས་པ་རེད། ད་མཚོ་སྒོ་བ་མི་རྒྱུད་རྒྱ་སྐུ་ཕྲེང་ལྔ་པའི་སྐབས་ནས་མར་བཤད་དེ་གང་ཤེས་ལ་ད་ཆོས་དང་སྲིད་དང་བཟོ་རིག་པ་དེ་འདྲའི་གི་ཐོག་ལ་ཧ་ཅང་གི་མཁས་པ་མཚོ་སྒོ་བ་ཟེར་ཡ་གི་མཚན་ཐོགས་བསྡད་པ། ད་དེ་ནས་ཁྱིམ་རྒྱུད་རུས་རྒྱུད་ཆེན་པོ་ཅིག་རེད་ཟེར། དེ་གི་ནང་ལོགས་ནས་མདའ་དཔོན་མཚོ་སྒོ་བ་གི་ཟི་བོད་དམག་འཁྲུག་གི་སྐབས་སུ་སྐད་གྲགས་ཡག་པའི་སྐོར་ཁ་སང་ངས་རྟ་མགྲིན་ཚོགས་པ་དེ་ནས་ཞུས་པ་དེ་རེད། དེ་བསྐྱར་དུ་ཞུ་མི་དགོས་པ་བྱས། ཁོང་གི་གཞིས་ཀ་འདྲ་བོ་དེ་འདི་རེད་ཤག་འདི་ནས་ད་ད་ལྟ་ས་ཡོམ་རྒྱུག་ས་གི་ཁུལ་འདི་བ་བཅས་ལ་འཁེལ་གི་ཡོད་རེད། སྐྱིད་གཤོངས་དང་སྐྱིད་ཤང་དང་ལུང་པ་མིང་ཁ་ཤས་ཅིག་འདུག་གང་ལྟར་འདི་ལ་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན། ད་ཁོང་གི་ཡང་ཁྱིམ་རྒྱུད་ལ་ལོ་ཙཱ་བ་མཁས་པ་མང་པོ་བྱོན་ཡོད་རེད་བ། ཁོང་རྣམ་པ་གི་འཁྲུངས་ཡུལ་འཁྲུངས་གཞིས་འདྲ་བོ་དེ་འདི་བ་བཅས་ལ་ཆགས་བསྡད་ཤག་ད་འདི་ཚོ་ཚང་མ་དེང་སང་གི་དབང་དུ་བྱས་པའི་དིང་རི་རྫོང་གི་ཁོངས་གཏོགས་ཆགས་བསྡད་ཡོད་རེད་བ། དེ་ནས་དིང་རི་རྫོང་རང་ལ་རེད། ད་ཤེལ་དཀར་ཟེར་ས་དེར་ཆགས་བསྡད་ཡོད་རེད་བ། དེང་སང་དིང་རི་རྫོང་དེ། ཨ་ནི་དེ་ལས་ད་ཤེལ་དཀར་གླིང་པ། བཀའ་བློན་ཤེལ་དཀར་གླིང་པ་མི་འགྱུར་ལྷུན་གྲུབ་ཟེར་དེ་གི་ད་ལྷ་ས་དྲན་གླུ་ཟེར་ནས་སྙན་ངག་སྐད་གྲགས་ཆེན་པོ། ང་ཚོ་བོད་པའི་དེང་སང་སྙན་ངག་གི་དཔེ་དང་ཚད་བཟུང་ས་འདྲ་བོ་བྱས་ཏེ་རྩོམ་པ་པོ་དེ། ད་ཁོང་དངོས་གནས་འདི་ལ་འཁྲུངས་ཡོད་མེད་གང་ཤེས་ཏེ། ད་ཁོང་གི་ཁྱིམ་རྒྱུད་དང་ཁྱིམ་གཞིས་འདྲ་བོ་དེ་འདི་རེད་ཟེར་ནས་གསུངས་འདུག་བ། འོ་དེ་ཅིག་ཞུས་པ་རེད། ད་དེ་ནས་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ། བོད་གངས་ཅན་གྱི་གསུང་འབུམ་མང་ཤོས་པོད་200་ལྷག་ཙམ་ཡོད་རེད་ཟེར་ནས་རྩོམ་པ་པོ་སྐད་གྲགས་ཆེན་པོ། འོ་དེ་གི་འཁྲུངས་ས་དེ་རྒྱ་གི་ཤི་རི་གི་བྱང་ངོས། དེང་སང་ནམ་པ་གྲོང་ཟེར་དེ་རེད་གསུངས་འདུག་དེ་དུ་བ་ཅི་རེད་ཤག་དེ་ནས་ང་ཚོ་བོད་ཀྱི་བརྡ་སྤྲོད་དང་སྙན་ངག་ཐོག་ལ་མཁས་པ་ཆེན་པོ་བོད་མཁས་པ་ཟེར་དེ་འཁྲུངས་ཡུལ་དེ་རྒྱ་གི་ཤི་རི་གི་ལྷོ་ངོས་འདི་བ་ཅི་ལ་རེད། བོང་ཤོད་ཟེར་ཡག་གི་ལུང་པ་ཅིག་འདུག་ས་ཁྲ་ཁྱེར་བཏང་བ་ཡིན་ན་དབྱིན་ཇི་ནང་ལོགས་ལ་ཤར་གི་འདུག་མིང་དེ། འོ་དེ་འཁྲུངས་པ་རེད། ཡིན་ན་ཡང་ཁོང་མཁས་ཐག་ཆོད་དུས་ནི་བོང་དེ་བོད་ཆགས་ནས་ནི་ཕྱིས་སུ་བོད་མཁས་པ་ཆགས་པ་རེད་ཟེར་ནས། འོ་དོ་ཟེར་གསུངས་འདུག་ད་འདི་ནས་ཡར་སོང་བ་ཡིན་ན་སྤྱི་བཏང་གི་གཉའ་ལམ་གྱི་རྫོང་ཁོངས་གཏོགས་ཆགས་འགྲོ་གི་འདུག་དེང་སང་བྱས་པ་ཡིན་ན། ཡིན་ན་ཡང་ད་འདི་ཚོ་འཁྲིས་ལ་ཡིན་པ་དང་གནའ་སྔ་མོ་འདི་ཚོ་ས་ཁོངས་འདྲ་དེ་གཅིག་པ་ཡིན་ཙང་། དེ་གི་ཞུ་བ་ཡིན་ན། འདི་བ་ཅིག་ལ་རེད། ད་ཟུར་མཚོ་ཟེར་ཡག་གི་གྲོང་ཚོ་ལུང་པ་ཅིག་ཡོད་རེད། དེ་ལ་དེང་སང་གི་མཁས་དབང་ནི་ཁང་དཀར་ཚུལ་ཁྲིམས་སྐལ་བཟང་འཁྲུངས་ས་དེ་དེ་རེད་ཤག་ད་ཕལ་ཆེར་འདི་བ་ཅིག་ལ་ཡིན་བསམ་སོང་། དེ་ལས་ང་ཚོ་གྲུབ་ཐོབ་ཨོ་རྒྱན་པ། སྐད་གྲགས་ཆེན་པོ་དེ་འཁྲུངས་འདུག་བ། དེ་དང་འབྲེལ་ནས་ངས་སྔོན་མ་བརྙན་ཅིག་ཅིག་བཟོས་ཡོད། ཡང་ཁོང་ད་རྩོམ་རིག་གི་ཐོག་ལས་འདི་འདྲའི་གང་ཤེས་ཏེ་བོད་ཀྱི་གསོ་བ་རིག་པ་དང་ནི་ལོ་རྒྱུས་དང་། བོད་ཀྱི་བླ་མའི་ལམ་ལུགས་དང་དེ་འདྲའི་གི་ཐོག་ལས་ད་ཤུགས་རྐྱེན་ཆེན་པོ་ཡོད་བསྡད་པ། གང་ལྟར་ལོ་རྒྱུས་ཀྱི་ཐོག་ལས་སྐད་གྲགས་ཆེན་པོ་ཡིན་བསྡད་པའི་མི་སྣ་ཅིག་རེད་བ། དེ་འདི་བ་འཁྲུངས་ཤག་ད་འདི་ཚོ་དེ་གནའ་སྔ་མོ་ཡིན་ན་ཕལ་ཆེར་ད་ཤེལ་དཀར་རྫོང་ཁོངས་གཏོགས་ཆགས་ཀྱི་མེད་འགྲོ། སྔོན་མ་དིང་རི་ཟེར་དེ་དྲག་པོ་དམག་དང་འབྲེལ་བའི་ཐོག་ལ་ཞེ་དྲག་བཤད་ཡོད་རེད། མི་དབང་ཕོ་ལྷ་བ་གི་དམག་རྒྱག་པའི་སྐབས་སུ་ཡིན་ན་རེད། གོ་བོད་དམག་འཁྲུག་གི་སྐབས་སུ་ཡིན་ན་རེད། ཕྱིས་སུ་རྒྱ་སྐུ་ཕྲེང་13་པས་བོད་ལ་དམག་སྒར་མང་པོ་བཙུགས་རེད་བ། བཀའ་ཐང་ཁ་ཐང་སྐབས་དེ་དུས་ཡིན་ན་དིང་རི་གི་དམག་དེ་ཚོ་གི་ཞི་བ་བྱས་པ། ཁ་སང་ངས་མདའ་དཔོན་མཚོ་སྒོ་བ་གི་དམག་རྒྱབ་སའི་སྐོར་དེ་ཚོ་ངས་ཅིག་ཞུས་ཡིན་པ། དེ་ནས་དགའ་ལྡན་ཕོ་བྲང་གི་སྐབས་ཀྱི་ད་དུས་ཕྱིས་ས་ཤོག་ཁ་འདྲ་ལྷ་ཁ་འདྲ་བོ་ཅིག་ན་ཤེལ་དཀར་རྫོང་དཔོན་དེ་ལ་སྟོད་སྤྱི་ཁྱབ་ལ་བསྐོ་བཞག་བྱས་པ་རེད་ཟེར་གི་འདུག་བ། ད་ལ་སྟོད་སྤྱི་ཁྱབ་བྱས་ཡོང་དུས་ཨ་ནི་ཆབ་སྲིད་ཀྱི་ཁྱབ་ཁོངས་དེ་རྒྱ་ཆེ་རུ་འགྲོ་གི་རེད། གཉའ་ལམ་ནས་ཀྱི་ཡག་གི་སྐྱིད་རོང་ནས་རྫོང་དགའ་ནས་བྱས་ནས་ད་དིང་རི་ཁོ་རང་ཕྱོགས་དེ་ཡིན་ག་བྱེད་དུས་ཨ་ནི་མར་གི་རོང་ཤར། རོང་ཤར་ཟེར་དུས་ད་ལྟ་ལ་ཕྱི་དང་ཇོ་མོ་ དབོ་ཡག་ཡོད་ཟེར་འདི་རོང་ཤར་ཟེར་ན་གཙོ་བོ་འདི་ལུང་གཤོང་དེ་རེད། ཨོ་དེ་ཚོ་ནས་བྱས་ནས་ཚང་མ་དེ་ཁོ་ད་ཤེལ་དཀར་རྫོང་དཔོན་ལ་ཞིག་གི་ཁོངས་སུ་ཨོ་གཏོགས་བསྡད་པ་ཨོ་འདུག་སེ་ཅིག་ཆགས་ཀྱི་འདུག་བ། ཨ་ནི་ས་སྐྱ་གི་སྐབས་སུ་ཡིན་ན་ས་སྐྱ་ཁྲི་སྐོར་13་གི་ནང་ལོགས་ནས་ད་ལ་སྟོད་ལྷོ་བྱང་གཉིས་ཟེར་ཡོང་དུས་ལ་སྟོད་ལྷོ་གི་ལྟེ་གནས་དེ་ཕལ་ཆེར་དིང་རི་ཆགས་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་ཤག་དེ་གི་ནང་ལོགས་ནས་ད་ས་གཞི་དཔོན་ཆེན་སྐད་གྲགས་ཆེན་པོ་ཕྱུག་པོ་སྒང་དཀར་བ་ཟེར་དེ་ཆགས་ཀྱི་ཡོད་རེད། ད་དེ་གི་ཁྱིམ་རྒྱུད་ཀྱི་ས་ཆ་གི་དཔོན་ཆེན་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། ཕྱུག་པོ་སྒང་དཀར་བ་དེ་འདི་བ་ཅིག་ལ་ཡིན་པའི་སྐད་ཆ་བཤད་ཀྱི་འདུག་ངས་གསལ་པོ་ཧ་གོ་མ་སོང་སྟེ། གནའ་སྔ་མོ་གི་དིང་རི་དང་དིང་རི་གླང་ཁོག་གི་བར་གྱི་ད་འདི་ལ་རྩྭ་ཐང་ཟེར་ཚད་དེ་དཔེ་གནམ་སྔོན་པོ་ཐང་ལ་ལྷུང་བསྡད་པ་འདྲ་བོ་དེ་འདྲ་འདུག་བ། དུ་བ་ཅིག་ལ་ཁོ་ལྟེ་གནས་འདྲ་བོ་དེ་འདུག་སེ་བྱས། དེ་ནས་ཤེལ་དཀར་གྱི་རྫོང་དེ་ཨ་ནི་ལྷོ་བདག་པོས་བཞེངས་པ་དང་ལ་སྟོད་ལྷོ་བྱང་གཉིས་དམག་བརྒྱབ་པའི་སྐབས་སུ། ཨ་ནི་བྱང་པ་ཁེལ་ནས་ལ་སྟོད་ཀྱི་དཔོན་པོ་དེ་ཚོ་ཡར་ཟིན་ནས་ཁྲིད་འགྲོ་བའི་སྐབས་སུ་ནི་ཤེལ་དཀར་གྱི་རི་དེ་མཐོང་ནས་ད་ང་ཚོ་ལ་རི་འདི་འདྲའི་ཅིག་སྔོན་མ་ཟིན་མཁར་བརྩིགས་ཡོད་ན་ད་བྱང་པ་གི་བརླག་ཁི་ས་མ་རེད་བསམ། དེ་འདྲའི་གི་ད་རིག་པ་འདྲ་བོ་ཅིག་རྙེད་ནས་ཨ་ནི་གཞུག་ལ་ལ་སྟོད་བྱང་པའི་ཁོག་ལ་ལྟ་སྐྱོང་འདྲ་བོ་བྱས། གཉེན་འདྲ་བོ་བསྒྲིགས་ནས་མར་བཏང་ཡོང་བའི་སྐབས་སུ་ཨ་ནི་ཤེལ་དཀར་གྱི་རྫོང་དེ་བརྩིགས་པ་རེད་ཟེར་ནས་འདུག་སེ་བཤད་ཀྱི་འདུག་ད་ཤེལ་དཀར་གྱི་ལོ་རྒྱུས་མང་པོ་ཡོད་རེད་བ། ང་ཚོ་གནའ་དེང་བཀའ་འགྱུར་ལ་སོགས་པ་དེ་ཚོ་ཐོག་མར་འདིར་བསྐུལ་བའི་སྐོར་ད་དེ་ཚོ་ངས་ཁ་སང་ཞུས་པ་ཡིན། ངས་གཙོ་བོ་དེ་རིང་འདི་ཁ་སང་རྟ་མགྲིན་གྱི་ཚོགས་པ་གི་ནང་ལོགས་ལ་བཤད་བསྡད་པ་དེ་ཚོ་ལ་ས་ཆ་དེ་ཡག་པོ་ཅིག་གོ་བརྡ་འཕྲོད་ཀྱི་མེད་ཡིན་ཙང་དེ་ལ་དམིགས་ནས་ཞུས་པ་ཡིན། དེ་ཡིན་དུས་ཁ་སང་ཞུས་བསྡད་པ་དེ་ཚོ་དེ་བསྐྱར་བཤད་མང་པོ་བྱས་བསྡད་པ་ཡིན་ན་ཏོག་ཙམ་ཉོབ་ཏོ་འདྲ་བ་ཆགས་ཀྱི་རེད་བསམ་སོང་། ད་དིང་རི་མན་ཆད་ནས་རྒྱ་གར་ལ་ཡོང་བའི་སྐབས་སུ་སྤྱིར་བཏང་གི་གཞུང་ལམ་བྱས་པ་ཡིན་ན་ལྷ་རྩེ་ནས་ཚུར་དེང་སང་དིང་རི་ཤེལ་དཀར་ལ་གཏུགས་བསྡད་ཡོད་རེད་བ། འདུག་སེ་ཡོང་བ་ཡིན་ན་ད་ས་ཁྲ་དེ་ཆུང་རུ་འགྲོ་དུས་ཞེ་པོ་ཧ་གོ་གི་མི་འདུག་ཕལ་ཆེར་འདི་བ་ཡིན་ན་འགག་སྒོ་ཆེན་པོ་ཅིག་ཡོད་རེད། ད་དེ་འགག་སྒོ་དེ་ཞེ་ན་ཚ་ཤོས་བརྩི་གི་ཡོད་རེད། བྱས་ཙང་ད་དེ་ལ་གཡོལ་ཡག་གི་ཆེད་དུ་ང་རྒྱ་གར་ལ་ཐེངས་མ་གཉིས་ཡོང་བ་རེད། དེ་ཡིན་དུས་ས་ཆ་ནས་འདུག་སེ་བྱས་ནས་ཡོང་ནས་འདི་ནས་རི་དེ་ཚོ་སྐེ་བྲེག་བྱས་ནས་གྲམ་མཚོ་ལ་ཡོང་ནས་ད་གཞུག་མ་ཡོང་དུས་ད་འདི་ནས་མཚོ་སྒོ་ནས་ཅིག་འདུག་སེ་བྱས་འདུག་སེ་བྱས་ནས་འདི་ར་སོང་འདི་ནས་ཡར་བྱས་ནས་ད་ཇོ་མོ་དབོ་ཡག་གི་འདི་ལ་ཉག་འདི་ནས་ད་འདི་བ་སླེབས་ན་བལ་ཡུལ་ས་ག་སླེབས་ནོ། ཨ་ནི་འདི་ནས་ཀྱི་ཤར་ཀོང་པོ་ལ་མར་འཛུལ་རེད་བ། སྔོན་མ་ཐེངས་དང་པོ་དེ་ཡོང་དུས་ཡང་ང་འདུག་སེ་ཡོང་ཡ་འདི་ནས་འདི་བ་བར་གཅིག་པ་རེད། གྲམ་མཚོ་གི་བར་དུ། ད་འདི་ནས་ཚུར་མ་སོང་བ་བྱས་ནས་འདི་ནས་ཆུ་དེ་བརྒྱུད་ནས་ད་དེང་སང་ས་ཡོམ་རྒྱུག་གི་རང་རེད། འདི་ནས་ཡར་ཡོང་དུས་དིང་རི་ལ་སླེབས་གི་རེད་དེ་འགག་སྒོ་དེ་ཡོལ་འགྲོ་གི་རེད་བ། འདུག་སེ་བྱས་ནས་ནི་དེ་གཉའ་ལམ་ནས་བྱས་ནས་འགྲམ་ནས་སོང་། འགྲམ་ནས་ཉེན་རྟོག་པས་བལ་ཡུལ་གྱི་ཉེན་རྟོག་པས་ཟིན་རྒྱ་གི་ཉེན་རྟོག་པ་ལ་རྩིས་སྤྲད་ནས་དེ་དེ་ཕར་ལྷ་ས་ཕར་ལ་ཁོ་ཚོའི་མོ་ཊ་ནང་ལོགས་ལ་རྫོང་སོང་ཨ། དེ་ནས་མར་འགྲོ་དུས་ཡིན་ན་ད་ཁོ་ཚོ་གཞུང་ལམ་ནང་ལོགས་ནས་འདུག་སེ་བྱས་ནས་ལྷ་རྩེ་ནས་མར་ད་ཆག་ཆེན་མ་བྱས་ནས་མར་ཕྱིན་པ་རེད། དེ་ལྟར་དེ་གིས་ང་ས་འདི་ཚོ་ཐེངས་མ་ཁ་ཤས་འགྲོ་མྱོང་ཡིན་ཙང་ས་རྒྱུས་འདྲ་བོ་ཏོག་ཙམ་འདུག་ད་ད་ལྟ་ས་ཡོམ་རྒྱུག་ཁུལ་གྱི་ཡུལ་དངོས་ཀྱི་པར་རིས་ཅིག་ངས་བཙལ་ཡོད་ཨ། པར་རིས་འདི་ཅིག་གཟིགས་དང་། འདི་པར་རིས་དེ་ངས་ད་འདོད་ཤོས་དེ་ཡ་གི་མཚོ་སྒོ་ཟེར་གྱི་ཡོད་ཨ། མཚོ་སྒོ་ཡུལ་ཚོ་དང་མཚོ་སྒོ་གྲོང་ཚོ་ཡོད་ས་ཞིག་དེའི་ཕྱོགས་དེ་བ་གི་ཡིན་ཟེར་ནས་འདི་པར་བཞག་མཁན་དེ་གི་དེ་འདུག་ཟེར་ལབ་འདུག་བ། དེ་ཕལ་ཆེར་མེད་འགྲོ་བསམ་གི་འདུག་ང་ཚོ་ཡོང་དུས་ད་དགུན་ཁ་རེད། ད་ཆ་ནས་ཞེ་དྲག་ཅིག་ད་འགོ་ཚུགས་མི་འདུག་ཅིག་འགྲོ་ཚེ་ཕྱིན་པ་དེ་ཞེ་པོ་རྒྱུས་ཡོད་མ་རེད་བ། ད་དབྱར་ཁ་འདུག་ཆགས་ཡོད་ས་རེད་བསམ་སོང་། གང་ལྟར་འདི་ལུང་གཤོང་དེ་ཧ་ཅང་གི་རྒྱ་ཆེན་པོ་ཅིག་གྲོང་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། སྡེ་རྒྱ་ཆེན་པོ་ཞེ་པོ་རེད་འདུག་བ། འོ་དེ་ངའི་པར་རིས་དེ་ད་ཡུལ་དེ་ཚོ་གི་མཚོན་བྱེད་འདྲ་བོ་ཅིག་ཡུལ་དེ་ཚོ་ག་འདྲ་ཡོད་མེད་ཧ་གོ་ཡག་གི་ཆེད་དུ་ངའི་པར་རིས་དེ་བཙལ་བ་ཡིན། དེ་ནས་ཡང་ངས་བཤད་ཡ་དེ་ཚོ་ནོར་འཁྲུལ་འདྲ་བོ་བྱུང་ཡོད་པ་ཡིན་ན་དགོངས་དག་ཞུ། སྤྱིར་བཏང་གི་མཁས་པ་དེ་ཚོ་འཁྲུངས་ས་གི་ས་ཆ་དེ་ཚོ་དེ་གངས་དཀར་ཚུལ་ཁྲིམས་སྐལ་བཟང་ཁོ་རང་ བོད་ནང་ལོགས་ལ་ཕེབས་པའི་སྐབས་ཀྱི་ད་ལམ་ཡིག་གི་ནང་ལོགས་ལ་བྲིས་འདུག་བ། གཅིག་ནས་ཁོང་ལོ་རྒྱུས་མཁས་དབང་དེ་འདྲ་གི་ཐོག་ལ་ཉམས་ཞིབ་གནང་མཁན་རེད། གཉིས་ནས་ཁོང་གི་ཕ་ཡུལ་རེད། གསུམ་ནས་ཕྱིས་སུ་ཡང་ཐེངས་ཁ་ཤས་ཀྱི་ཕེབས་པ་ཡིན་ཙང་ནོར་འཁྲུལ་ཟིག་ཕལ་ཆེར་ཡོད་མ་རེད་བསམ་ནས། ཨ་ནི་ངས་ད་ལྟའི་གི་ཚང་མ་གི་དིང་རི་བློ་ཡུལ་འཁོར་བསྡད་པའི་སྐབས་དང་བསྟུན་ནས་ཅིག་ཞུས་བཞག་པ་ཡིན་ན། ཨ་ནི་དེ་ཡང་ཕྱོགས་གཅིག་ནས་གསན་མཁན་དེ་ཚོ་གི་ཤེས་བྱ་ཅིག་ཤེས་འགྲོ་ཡ་དང་། ཕྱོགས་གཞན་པ་གཅིག་ནས་ཡང་དིང་རི་ལ་གདུང་སེམས་མཉམ་སྐྱེད་བྱེད་སྟངས་དང་རྗེས་མེད་པའི་གི་ཡང་མཚོན་དོན་འདྲ་བོ་ཅིག་ཆགས་སྲིད་ཀྱི་རེད་བསམ་ནས་ངས་ཏོག་ཙམ་དཀའ་ལས་བརྒྱབ་ནས་ཞུ་བ་ཡིན།